ལྷག་བསམ་ཡོད་ན། ཨ་ནི་རང་ཅིག་ལས་དོན་ལྷག་བསམ་གྱི་ཀུན་ནས་བསླངས་ནས་ལས་དོན་ཅིག་བྱས་ཡོང་དུས་ཙང་ནས་ལས་ཀ་དེ་ལ་ཡང་དཀའ་ལས་ཁག་ན་ཕལ་ཆེར་ཡོད་མ་རེད། ངས་ཅིག་ད་ཕོགས་ཀྱི་ཆེད་འདི་ལས་ཀ་བྱེད་ཀྱི་ཡོད་བསམ་པའི་བཟོ་འདྲ་བོ། ཅིག་ད་ང་རའི་འཕྲལ་སེལ་གྱི་ཅིག་ད་དོན་དག་ཅིག་ཡིན་བསམ་པའི་ང་རའི་ཅིག་མིང་ཡོང་ཡག་གི་ཅིག་ང་རའི་ཅིག་ད་ཅིག་ལྟོ་གོས་ཡོང་ཡག་གི་དོན་དག་ཡིན་བསམ་པའི་ཐོག་ནས་ལས་ཀ་བྱས་པ་ཡིན་ན། ཨ་ནི་གཅིག་བྱས་ན་ད་ལས་ཀ་བྱས་དེ་ལས་ལྷག་ཞིག་ཕར་དེ་དངུལ་བཟོ་ཐབས་ཤིག་རག་པ་ཡིན་ན་ལམ་སང་དེ་མ་ཐག་ལ་མཆོང་རྒྱག་རྒྱ་ཆེན་ཞིག་རྒྱག་གི་རེད། ཁོ་དངུལ་དོན་དག་ལ་ལས་ཀ་ཞིག་ཡོད་རེད་མ་གཏོགས་ཁོ་ལྷག་བསམ་གྱི་ཐོག་ནས་ལས་ཀ་ཞིག་མེད་པ་ཡིན་དུས་ཙང་ནས་མདུན་ལམ་འདི་ལས་དྲག་ཞིག་དངུལ་འདི་ལས་མང་ཙམ་བཟོ་ས་བྱུང་པ་ཡིན་ན་ལམ་སང་དེ་གཞུག་གུ་ཀྱེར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 ་ལས་འགྲོ་བསྡད་ཡ་ཅིག་དེ་ཆགས་ཀྱི་འདུག་ག་རེད་བ། ད་ཡང་ཅིག་ཐོབ་གོ་ས་རུ་ཅིག་གི་དོན་དག་དང་ཅིག་གང་ལྟར་ག་ཚོད་རེད་ཕ་གི་ད་ཕོགས་རེད་ཟེར་རེད། ད་དེ་ཡིན་ཡང་ད་ལས་ཀ་མ་བྱས་ན་འགྲིག་མ་རེད་བསམ་པར་བརྗོད་པ་ཡིན་ན་ཨ་ནི་ཞོགས་ཀས་ལས་ཁུངས་ཚུགས་དུས་ཡ་ཕྱི་ཙམ་ཞིག་སྐར་མ་5་ལས་མ་བྱུང་ནས་ཕྱི་ཙམ་ཞིག་ང་ཚོ་འཛམ་གླིང་གི་དུས་གཉིད་ཞེ་དྲག་གོ་དུས་ཙ་ནས་ཆུ་ཚོད་ཐིར་སྐད་བརྒྱབ་ནས་ཏོག་ཙམ་ཉལ་གི་འདུག་བ། ཉལ་གི་ཡོད་པ་ང་ཡང་དེ་བྱེད་ཀྱི་ཡོད། གཉིད་ཞེ་པོ་ཅིག་བོ་དེ་དུས་ཆུ་ཚོད་ཐིར་ཞིག་བཏང་དུས་ཙ་ནས་ཡང་སྐར་མ་1་དེ་ཉལ་ན་ཨའུ་ཙམ་མེད་འགྲོ། སྐར་མ་2་ཉལ་ན་ཨའུ་ཙམ་མེད་འགྲོ་བསམ་ནས་དྲན་གྱི་འདུག་བ། ས་དེའི་བཟོ་འདྲ་བྱས། ཁྱེད་རང་ཚོ་ཕོགས་གཅིག་པོ་དོན་དག་ལ་ཡང་ལས་ཁུངས་འགྲོ་མཁན་དེ་ཚོ་འཕྲད་དེ་ཨ་ནི་ཆུ་ཚོད་ཟིན་ནས་ད་སྐར་མ་1་ག་ད་ཨའུ་ཙམ་མེད་འགྲོ། སྐར་མ་5་ཨའུ་ཙམ་མེད་འགྲོ་བསམ་པ་ཞིག་ཨ་ནི་ཉི་མ་གཅིག་གཉིས་ཤིག་ལ་སྐར་མ་1་2་ཡིན་འགྲོ། དེ་ནས་ག་ལེ་ག་ལེ་བློ་ཁོག་ཆེ་རུ་ཕྱིན། མགོ་ནས་ཙི་ཏག་ཏག་ངས་མེད་པ་བྱས། ཅིག་ངོ་ཚ་ཁྲེལ་གཞུང་སྐྱེ་ས་དེ་མེད་པ་ཡིན་དུས་ཙང་ནས་ག་ལེ་ག་ལེ་ལ་ཡ་སྐར་མ་1་2་དེ་སྐར་མ་5་6་རུ་སྐར་མ་བཅུ་གྲངས་རུ་ཨ་ནི་ག་ཚོད་ཟིན་ནས་ཆུ་ཚོད་ཕྱེད་ཀ་ཟེར་རོ། ག་ཚོད་ཟིན་ཆུ་ཚོད་གཅིག་ཟིན་དེ་བྱས་ཡ་གི་ཉེན་ཁ་འདུག་ག།